ཡ། ས་ཊར་གེཊ་པ་འགྲོ་ས། ཁ་རེ་ན་མ། ཌན་ཀིན་ཌོ་ནཊ་གི་དེ་ཞིམ་པོ་ཁྲོ་སན་རེད། ད་ཅི་ད་བར་ཧའུ་སི་ཡང་ནོར་ཡོད་པར། དེ་འདྲ་འདྲ་ཅིག་ད་ཁོ་གར། དེ་འོག་ལ་ག་རེ་ཡིན་པ། ཁང་པ་གཅིག་དེར། ཧོ་ག་ན་གར། དེ་སླུ་ཤ་བ་ནི་དེ་ཅག་མ་ལོས་ཆོར། ཁང་པ་རྫིག་པོ་བྱས་ས་ཁོང་ཚོ་མོ་ཌརན་ཧའུ་སི་འདུག་གར་ཐུག་དོ། ཕའི་ནལ་ལུག་དེ་ལིར་ད་ན། དེ། དེ་ལྕགས་དེ་མ་ག་ར་ཁ་ཚ་ཉི་མ་དེ་ཚོ་ཐག་པ་དོ། ཐག་པ་དེ་ཚོ་གི་ཆེ་རུ་འདུག་ར། ཨ་ནི་དེ་ཚོ་ལྕགས་ཝ་ཡར་རུ་དེ་ཉོས་ཡིན་པ། ཚགས་པོ་ཡག་པོ་དེ་ད། ཨ་ནི་ཆུ་སྲང་གཅིག་དེ་གཉིས་པ། ཁང་པ་དེ་གསུམ་པ་དེ་ན་ཆུ་ཡོད་ད། ཁ་ཚ་ཉི་མ་དུ་ཁ་འགྲོ་ས་ན་ཤི་ཐུག་ན་ཤང་། ཡབ་འོན་དེ་རེད། ད་ནང་དེ་པཱ་ལགས་མ་ཡིན་ནང་ཚོན་ཁྲ་བཏང་དེ་ཚང་མ་བི་ཛི་རེད་ཤག་ཉིན་མོ་དེ་དེ་དེ་ཤག་ཇོན་དེ་ལས་ཀ་བྱེད་དེ་ཤག་ཡ་པཱ་ལགས་ཕ་ནས་ཡོང་དེ་ཤག་ད་ད་རིང་ང་ཚོ་པཱ་ལགས་ཨ་མ་ནང་ལ་ཚོན་ཁྲ་ནང་གི་ཕྱི་ལོགས་ལ་ཚོན་ཁྲ་བཏང་ཡོད་རེད། ད་ཅི་ཅོ། ལས་ཀ་ཧ་ཅང་ཡག་པོ་ཞིག་འདུག་མ་རེད། ཅི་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 སྐམ་ཁུ་ཟེར་སོང་། ཨ་རོ། དེ་དེ། ཉིན་མོ་དེ་དང་ཉིན་མོ། ཨ་མ་ཉིན་མོ་སྙིང་རྗེ་ལ། འདི། པེན་ཡག་པོ་དཔེ་བྱུགས་ད་འདི། དེ་མེད་ལ། འདི། འདི། ཡ་ཁུ་ཇོན། དེ་དེ་དེ། ཡང་སོ། དེ་རྡོ་དེ་ཨོ་ནི་འབྲུ་དེ་ཉིན་མོ། རྡོ་དེ། ཝའོ། ཅེ་ཅེ་ཅེ་ཡག་པོ་དཔེ་བཏང་གི་འདུག་ད་ཨེ་ཧ་ཡ་གོ་མ་སེ་བཏང་གི་ཡ། དེ་གི་མ་ལ་སྒང་ལ་ཤིང་ཕ་དེ། དོག་མོ་རྒྱ་ཕ་ཅེ་ཅེ་བ་ལ་ཚོན་ཁྲ་བཏང་། ཚང་མ་ལ་ཧུར་པོ་ཅིག་ཝལ་ཇོན་གྱི་སྐུ་དེ་ཞིག་གི་ཡ་འདྲེ། ངའི་བུ་མོ་ཧོ་དེ་ཤི་ད། ངའི་བུ་མོ་དེ་དེ་ཤི། ཨ་སུ་ཁ་ལ་སོ་གོ་ལ་སི་ལ་མེ། ཨ་སུ་ཁ་ལ་སོ་གོ་ལ་སི། ཨ་མ་ཨོ་གོ། ཨ་མ་ཨོ་གོ། ཡ། ཚང་མ་བི་ཛི། ངའི་བུ་གི་མེ་ལ་གང་ལ་གཙང་མ་བཟོས་དེ་ཤག་ཅོ་ཅོ་གི་དེ་ཤིང་ཁྲིམ་བྱེད་འདུག་ཤིང་རྟ་སྡོང་པོ་འདི་གཙང་མ་ཡག་པོ་ཕྱིན་བཟོས་འདུག་ཇོན་གི་ནི་དེ་ཚོས་འབྲུ་དེ་ཤག་ཨ་ཅག་ངའི་ཞུ་པིན་བྱ་ཞིག་འདུག་ང་ལ་ཞུ་ཡག་པོ་ཞིག་ལ་ར་མོ་ར་ད་ད་ག་འདྲ་ག་འདྲ། ཁྲག་སྒྲ་རེད་ད་ཁྲག་སྒྲ། ཨ་མ་ངའི་བུ་མོ་སྙིང་རྗེ་ད་ད་ཡ། འདི་ལ་ཡག་པོ་འདི་ཨར་ཊིསི་དངོས་གནས་རེད་ད་ཨར་ཊིསི་དངོས་གནས་རེད། ཌི་ཊེལ་ག་འདྲ་ཅིག་ཝའོ། Thank you, camera. ང་ཚང་མ་དེ་པཱ་ལགས་མ་ནང་གཙང་མ་བཟོས་བྱེད་དགོས་རེད། ཡིན་ད་ཡིན་ད་ཅོ་ཅོ། དེ་ཚུར་ཡོང་གི་འདུག་ཨ་རྐུབ་བཀྱག་ཅོ་ཅོ་སྐྱེ་བ་ན་ཡིན་ན་ཟེར་ཏེ། ད་ག་འདྲ་ཡང་འདྲ་གཙང་མ་གཙང་མ། ཡང་ནེ་བར་གི་དེ་རུཕ་དེ་ག་བཀྲ་ཤིས་བྱེད་ད་དེ་ཚོ། ཡང་ཧ་གོ་ཡ་ཨིན་ཇི་དེ་ཚོ་སུ་ཕྱིར་ད་ཡ་མང་པོ་ཁྱད་ཁ་ཆེ་རུཕ་འཕྲོ་བརླག་འགྲོ་ལ་ཡ་ཉེན་ཁ་ཡོད་ད། གཙང་མ་བཟོས་ན་མ་ད། ལྕགས་པོ་བེར། ངའི་བུ་མོ་ཁྲིམས་ནང་ན་འདུག་དེར། པཱ་ལགས་པ་ནི་ལེ། ཧའི་པཱ་ལགས། ད་ང་ཚོ་ཚང་མ་ཚར་རྒྱུར་ད་རེས་པེག་ཨབ་བྱེད་ཨ་ནི་སང་ཉིན་གཙང་མ་བཟོས་ད་ད་ད་ཧ་འདྲ་བྱེད། Today is the second day painting. ཨ་ནི་ཀིམ་ལ་སྒང་ལ་འགྲོ་ནས་ར་སའིཌ་གི་དེ་ཊྲིམ་མའོ་དེ་ཚོ་བྱོས། ཡ་ཀིམ། Rosa, how much you want? I don't know if you were looking at me or not. You probably smile like that all the time. I don't mean. Happy Father's Day གི་རྔན་པ་རེད་ད། ཨ་ཅག་དང་ཇོན་གྱི། དེ་ད་མགྱོགས་པ་དེ་ཁྱེར་ནས་ར། མགྱོགས་པ་དེ་ཁྱེར་ནས་ཧའིག་བྱ་རྒྱུ་ལ། ཨ་ཅག་དང་ཇོན་གྱི་ཐོག་ནས། It smells really good. དེ་ཡག་པོ་འདུག་3D་གཅིག་རེད་འདུག་ད། 3D་underwear ལ། Wow, that's so good. ཨ་བོ། ས་ལ་ཟ་མ་བཅུག་མེད་ཡ། འཕྲུལ་ཆས་ཅ་ལག་ཡིན་ཟེར་ད། འཕྲུལ་ཆས་ཅ་ལག་Open from. ཨེ་རེད་ཅེ་ཨེ་རེད་ཅེ་ཨ་ལ་རྒྱ་མ། Wow, that's so pretty. Wow. བཅོམ་ལྡན་འདས་སྐུ་རེད་ཤག་བཅོམ་ལྡན་འདས་སྐུ་ཡག་པོ་ཞིག་རེད་ཤག་སྙིང་རྗེ། So this is the lamp. Lamp. Oh, that's so cool. That's very beautiful. And then the Buddha sits on top. Yeah. Wow, that's really nice. I thought that was pretty. Wow, very pretty. And that's why I have a little bit of tape. So otherwise it might fall over. So. Yeah. Yeah. Very much. Thank you. Oh, you're welcome. I thought it'd look nice in your prayer room. Yeah. ཇར་སི་སྦྱར་ནས་ར། Put it on the front too, but it sticks pretty good though. Yeah. Already a lot of lights and. We might need an extension cord, huh? དཀྱིལ་ལ་བཞག་ན་ཡག་པོ། Yeah, right in the middle will be. This prayer room is so pretty. Yeah. Do you want to put this one back, the big light? Yeah, put it back. Are there room to plug it in? I'm not sure. Yeah, right there. Yeah. You think so? Yeah, let me see. Perfect. Yeah. Looks better. Like right there, huh? ད་ང་ཚོ་ཁ་ལག་ཟ་འགྲོ་ཡ་ཡིན་ཚང་མ། དེ་བ་རི་བ་རི་ཀར་འགྲོ་ཡ་རེད། ད་ཚང་མ་འགྲོ་ཡ་རེད་ཤག་པཱ་ལགས་མང་ཚོ་ཚང་མ་ཚོ་ད་ལས་ཀ་ཚང་མ་ཚར། ཨ་ནི་Father's Day dinner འགྲོ་ཅི་འགྲོ་ཡ་ཡིན། Hi neighbor. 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 Hi, honey. Hi, baby girl. Hi. Father's Day dinner in the Rachel's. Nemo. མེད་ཞིག་བསྡད་རུང་མ་རེད། ནང་ལོགས་བསྡད་ཡོང་མ་རེད། ནང་ལོགས་ཧོ་གི་ཆོག་རེད། Yeah, exactly. She's super friendly. We've been painting, so she's got some paint on her. You ready? Go. Thank you. You're welcome. I'm sorry, I got the ཉིན་མོ་དེ་ཚོ་ནང་དེ་ཨན་དེ་མ་དེ་ན། Margarita on the rocks with the strawberry too? That's her. Right here for me. Thank you. ཁྱི་མ་སུ་ཀྲི་ཡ་སི་ན། དེ་ང་ལ་འོ་ཀྲི་ཡ་ལ་སི་ན། That's her. Oh, thank you. Lemon on the rocks. Thank you. And your style lemonade. མ་ལྟ་དེ་ཤ། འདྲ་ཅོ་ཅོ་དེ་ཅེར་སི། ཁོང་ཚོ་ཌྲིང་ཅོ་ཅོ་ལེ་མོ་ནེ་ཌི་བྱེད་ད་ང་། བྱམས་འདྲ་ཧ། སལ་ས། ཁྱིམ་ན་ཅེར་སི་ཨ་ནི། ཡ་པི་ག་སི་ལེན་ད་རང་ང་ཅི་ཌྲིང་དེ། Cheers. ཨ་མ་ cheers. ཇོན་ cheers. ཨ་མ་ cheers བྱེད་སྐབས་ཅི་ཡ་ཀྱ་ནས་འདི་ཅིག་ཞུ་ག་བྱ་ཅི་ད་ཡིན། Cheers. པཱ་ལགས་ cheers. པཱ་ལགས་ Happy Father's Day. ཨ་ཅག Cheers. Happy Father's Day to Jojo. Happy Father's Day to Chamda. Happy Father's Day to John. ངེད་ཀྱི་ཡོད་ན་མེད་ན་པཱ་ལགས། Happy Father's Day. He's not. He's just playing a basketball. ད་ཚང་མ་ཁ་ལག་སྒུག་བསྡད། ཁ་ལག་སྒུག་བསྡད། ཨ་ནི་ངེད་ཀྱི་ཨེ་ནི་ཅིག་བྱེད་ར་ཨ་ནི་ཁ་ལག་ཡོད་ད་ཤེས་སོང་། པཱ་ལ་དུ་ས་བ་ག་ལ་སོ་ཁ་ལ་ལེ་སོ། ཁྱིམ་ལ་ཅིག་ཁ་ལག་དེ་ངས་ཅིག་བསྡད་དོ་ཁྱིམ་ལ་ཅིག་བསྡད། ད་ལྟ་ཅོ་ཅོ་དང་བྱམས་སྒྲོན་ཚོ་ཞིག་བསྡད་ས་ཡོད་ཤག་ཞིག་ཞལ་ལག་མཉམ་གནང་གོ་ཚང་མ་ལ། Thank you. Happy Father's Day, པཱ་ལགས། དེ་རྫོགས། དེ་འདྲ་ཅིག་བརྗོད་ར་ཡ་རྫོགས་ལ། ཁྱིམ་ལ་ཚ་གི་ཤིང་ར་ཐང་ཤེས་ལེ། ཁྱིམ་ན་ཡ་གྲོ་རྒྱ་ས་ཡིན་ཟེར་ཁ་སླ་ཤི། ད་ཅོ་ཅོ་བྱམས་འདྲ་ལས་སྟེ་ས་དེ་ཤི། རྒྱབ་ནས་སུ་ལས་ས་ངའི་བུ་ཡོང་ལས་ཤི། དེ། ཨེ་ངའི་བུ་ཡོང་ས། ཨ་ཚང་མ་དེ་ཁ་ལག་ས་དེ་ཡ། ང་བུ་ལས། ཁྱིམ་དེ་དེ་ད། ཅོ་ཅོ་ལས་དེ། ཡུ་མི་ལ། Hi, honey. Hi, Nutu. Let me get a bite. Yeah. ཉིན་མོ་གཉིས་བྱས། ཉིན་མོ་ཧའི་ལ་ག་ལས། ཉིན་མོ་ཧའི་ལ། ཉིན་མོ་ཧའི་ལ་ཡ། ཉིན་མོ་ག་ནས། Look at the back. སི་པེ་ལིང་ནོར་སྐྱོན་བྲིས་ཤག I know they spelled it wrong. I got so mad. I got so mad 'cause they spelled it wrong. ཉིན་མོ་ལ་ཧའི་ལ་མི་གི་མེ། ཧའི་ལ་དང་ཆེན་པོ་ཅིག་དང་སྙིང་རྗེ། གི་མི་ལ་ད་ལྟ་རང་བཱ་སི་ཀེ་ཊི་བོལ་རྩེད་ལེ། ཉིན་མོ་དེ་དང་ཆེན་པོ་ཅིག་དང་སྟེ། ཁ་ལག་སློང་དེ་ཉིན་མོ་དེ་དང་ཅོ་ཅོ་ཧའི་ལ་དེ་ཉིན་མོ་ཅོ་ཅོ་ཧའི་ལ། I'm not gonna tell you. ལགས་སོ། ཨ་ནི་ཚང་མ་ have a good night. བྱམས་འདྲ་ good night ལགས་མ། རེད་རེད་རེད། རོགས་པ་གཅིག་ཡོད་ན་ཏག་ཏག་ Good night. Peace out ལགས་སོ། Peace out. ཁྱིམ་ལ་ good night ལགས། Good night. Thank you. Good night. ཏུ་ཏུ་པན།